བྱིས་པའི་འཇིག་རྟེན་ཡི་རངས་ཏེ། བཅོམ་ལྡན་འདས་ཀྱིས་གསུངས་པ། མངོན་པར་འདུན་དུ་ཕུན་སུམ་ཚོགས་པ་མངའ་བ། ཕ་རོལ་ཕྱིན་མ་སྐྱེས་མེད་འགག་ནམ་མཁའི་དངོས་པོ། སོ་སོ་རང་རིག་གི་སྤྱོད་ཡུལ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་འདུད། ཕུན་སུམ་ཚོགས་པ་མངའ་བ་གསེར་གྱི་རི་བོ་འདྲ། འཇིག་རྟེན་གསུམ་གྱི་འཇིག་རྟེན་དྲི་མ་སངས་པ། སངས་རྒྱས་པདྨ་དང་མ་སྐྱེས་འབྲས་ཆེན་མངའ་བ། འདི་ནི་འཇིག་རྟེན་མཁས་པའི་བཀྲ་ཤིས་དང་པོ། དེ་ཡི་ཉེ་བར་བསྟན་པའི་ཆོས་རབ་མ་གཡོས་པ། འཇིག་རྟེན་གསུམ་ན་གྲགས་ཤིང་ལྷ་དང་མིས་མཆོད་པ། ཆོས་ཀྱི་བསམ་པ་སྐྱེ་དགུ་རྣམས་ལ་ཞི་བྱེད་པ། འདི་ནི་འཇིག་རྟེན་མཁས་པའི་བཀྲ་ཤིས་གཉིས་པའོ། དགེ་འདུན་དམ་པ་མཆོག་ལྡན་སྟོན་པའི་སྒྲ། མི་དང་ལྷ་དང་ལྷ་མ་ཡིན་གྱིས་མཆོད་པའི། ཚོགས་ཀྱི་མཆོག་རབ་ངོ་མཚར་ཅན། འདི་ནི་འཇིག་རྟེན་མཁས་པའི་བཀྲ་ཤིས་གསུམ་པའོ། ད་དེ་རིང་དེ་ཨ་ནི་གནས་ཁྱད་པར་ཅན་དེ་འདྲ་ཅིག་ལ་ཡ་ང་རང་ཚོ་དེ་ཐེག་པ་ཆེ་ཆུང་གི་ད་གྲུབ་མཐའ་སྨྲ་བ་གཙོ་བོར་གྱུར་པའི་ཨ་ནི་ང་རང་ཚོ་དེ་ཆོས་ལུགས་མི་འདྲ་བ་རིས་སུ་མ་ཆད་པ་དེ་འདྲ་གི་དེ་རིང་ང་ཚོ་དེ་རུག་རུག་བྱས་འདུག་བྱུང་བ་རེད། གང་ལྟར་འཛམ་བུ་གླིང་འདིའི་སྒང་ལ་སྤུ་གུ་ཆུང་ཆུང་ཞིག་ལ་སྐད་ཆ་དྲིས་པ་ཡིན་ནའི་མཐུན་པ་ཟེར་ཡ་དེ་དགོས་ཡ་རེད། འཁྲུག་པ་རྒྱག་ཡ་ཟེར་ཡ་དེ་མི་དགོས་རེད་ཟེར་ནས་སྤུ་གུ་ཆུང་ཆུང་ཅིག་གིས་དེ་འདྲའི་མཐོང་ཚུལ་ཡོང་གི་འདུག་བ། ཨ་ནི་ང་ཚོ་འདིར་དེ་གནས་ཁྱད་པར་ཅན་དེ་ལ་ཡ་ཨ་ནི་ཅིག་རིས་མེད་ཀྱི་ད་ཆོས་ཚོགས་ཀྱི་མི་ད་སྐབས་སུ་བབ་པ་ང་རང་ཚོ་དེ་ནང་པའི་གནས་རེད། ཨ་ནི་ནང་པའི་ཡུལ་ཁག་ང་ཚོ་ཅིག་པཱ་ལིའི་གི་ཆོས་བརྒྱུད་འཛིན་མཁན་དང་ལེགས་སྦྱར་གྱི་ཆོས་བརྒྱུད་འཛིན་མཁན་བྱས་ནས་ཡང་ཕྲན་བུ་ཕྲན་བུ་ཅིག་གི་མི་འདྲ་བ་ཅིག་ཡོང་གི་ཡོད་རེད། ད་འོ་དེ་ཚོའི་གྲས་དེ་དེ་རིང་ང་ཚོ་དེ་རུག་རུག་བྱས་ཚུར་ཚང་མ་ལོག་ད་དངོས་གནས་ཅིག་གི་སྟོན་པ་གཅིག་གི་རྗེས་འབྲང་གི་ཐོག་ནས་འཛམ་བུ་གླིང་མི་ཀུན་ལ་ཕན་བདེ་སྒྲུབ་ཡ་ཅིག་ད་བྱེད་ཡ་ཅིག་གི་ད་གང་དགའ་ཅི་ལེགས་ཟེར་ཡ་ད་ཅིག་གི་སེམས་ཀྱི་ནང་ལ་དཔེ་རྡོ་ལ་རི་མོ་བརྐོས་པ་ནང་བཞིན་ཅིག་གི་ད་ང་ཚོ་ཆོས་ལུགས་སྤྱི་དང་ལྷག་པར་དུ་ཡ་ད་པཱ་ལིའི་ཆོས་བརྒྱུད་འཛིན་མཁན་དང་ལེགས་སྦྱར་གྱི་ཆོས་བརྒྱུད་འཛིན་མཁན་ཚོ་རྡོ་ལ་རི་མོ་བྲིས་པ་ནང་བཞིན་ཅིག་གི་ད་དཔེ་དངོས་གནས་དྲང་གནས་ཀྱི་དམ་ཚིག་གོང་བུ་གཅིག་གྱུར་ཅིག་གི་ཐོག་ནས་ཨ་ནི་ཕན་ཚུན་གཅིག་གྲོགས་སུ་གཅིག་སོང་བའི་ཐོག་ནས། ཨ་ནི་གང་ལྟར་འཛམ་བུ་གླིང་གི་ཞི་བདེའི་ཐོག་ལ་ང་ཚོ་ཆོས་པ་ཚོས་ཨ་ནི་ཞབས་འདེགས་སྒྲུབ་ཡ་དེ་འདྲ་ཞིག་གི་ད་ང་ཚོ་ཚང་མས་ཤུགས་རྒྱབ་བསམ་པ་ཅིག་གི་དེ་དགོངས་པ་བཞེས། ང་རའི་ངོས་ནས་ཆ་བཞག་ནས་སོ་སྐྱེ་ས་རུས་ཁུངས་ཀྱི་ཆ་ནས་ད་ཞེས་ག་སོ་ད་ཆོས་བརྒྱུད་མི་འདྲ་བ་དེ་འདྲ་ཡོང་གི་ཡོད་རེད་དེ། ཡིན་ནའི་ད་གང་ལྟར་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་ཚང་མ་ལོ་གང་ལྟར་མི་ལ་ཕན་བདེ་སྒྲུབ་ཡ་གཅིག་གྱུར་རེད། དེ་འདྲ་ཡིན་དུས་ད་ཚང་མ་ལོ་གི་ཐུགས་མཐུན་ཁྲིམས་གཙང་གནང་རོགས་གནང་ཟེར་ནས་ཞུ་གི་ཡོད། དེ་རིང་སྐབས་སུ་བབ་པ་ད་ས་གནས་ད་ག་ཆ་བཞག་ནས་ཨ་ནི་དེ་རིང་དེ་ཆེད་མངགས་འདུས་བསྡད་པའི་ད་ཨ་ནི་གཙོ་བོ་ཨ་ནི་ལེགས་སྦྱར་གྱི་ཆོས་བརྒྱུད་དང་ཨ་ནི་པཱ་ལི་གི་ཆོས་བརྒྱུད་འཛིན་མཁན་རྣམ་པ་ཚོ་ཚང་མ་ལོ་དངོས་གནས་དྲང་གནས་ཀྱི་དཔེ་གཅིག་གྲོགས་སུ་གཅིག་ཕ་གིར་མཛད་ནས་ཨ་ནི་གང་ལྟར་འཛམ་བུ་གླིང་འདི་སྒང་གི་ཞི་བདེ་སྒྲུབ་ཡག་ལ་ཡ་ཨ་ནི་ཆ་ཤས་གཅིག་ལས་མེད་ནའི་ང་ཚོས་ཞབས་འདེགས་སྒྲུབ་ཐུབ་ཡ་ཅིག་གི་འོ་ད་དེ་ཡིན་ནི་ཚང་མས་དགོངས་པ་བཞེས་རོགས་གནང་ཟེར་ནས་ཞུ་ཡ་ཡིན། ང་རང་ཚང་མ་ལོ་སྤྱིར་འཛམ་བུ་གླིང་གི་ཞི་བདེ། བྱེ་བྲག་ཏུ་ཆོས་པ་ཚོའི་ཞི་བདེ་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཐུགས་མཐུན་ཁྲིམས་གཙང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་འཛམ་བུ་གླིང་འདི་སྒང་གི་དཀའ་ངལ་སེལ་ཡ་དེ་ཆོས་ལུགས་ཚོས་བྱེད་ཀྱི་ཡོད་པའི་སྐད་ཆ་རེད། ཆོས་ལུགས་ཁོ་རང་མི་མཐུན་པ་བཟོ་ཡ་སྒང་ལ་ཕྱིན་པ་ཡིན་ན་ད་ཐབས་སྨན་དུག་ལ་ཕྱིན་པ་ནང་བཞིན་རེད། ཨེ་ཐབས་སྐྱོ་པོ་ཞིག་རེད། བྱས་ཙང་ང་རང་ཚང་མ་ལོ་ཆོས་བརྒྱུད་ད་ལྟ་སྐབས་སུ་བབ་པ་ལེགས་སྦྱར་དང་ཨ་ནི་པཱ་ལི་བྱས་ནས། ཨ་ནི་ཕྱོགས་གཅིག་ནས་ང་ཚོ་ཐེག་པ་ཆེན་པོ་དང་ཐེག་པ་ཆུང་ངུ་ཟེར་ཡ་རུ་དེ་འདྲའི་གི་བོད་ཀྱི་མིང་གི་ཁྱད་པར་དེ་འདྲ་ཡོད་རེད། ཨེ་ནི་ལྟ་གྲུབ་ཀྱི་ཐོག་ལ་ཕྲན་བུ་ཕྲན་བུའི་ཁྱད་པར་ཡོད་རེད་དེ། དེ་གྱད་དེ་ཆུང་ཙག་རེད། ང་ཚང་མ་ལོ་སྟོན་པ་བཀའ་དྲིན་ཅན་གཅིག་གི་རྗེས་འབྲང་རེད། དཔེར་ན་སྟོན་པ་བཅོམ་ལྡན་འདས་ད་ལྟ་བཞུགས་ཡོད་ན། ང་ཚོ་ཆོས་ལུགས་མི་འདྲ་བ་དེ་གྱད་དེ་གི་ཅིག་གི་ཏོག་ཙམ་ད་ག་སོག་རེད། མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་རྩོད་པ་རྩོད་ན་བཅོམ་ལྡན་འདས་ཐུགས་ཕམ་གྱི་རེད་པ། ཨ་ནི། དཔེར་ན་ང་རང་ཚོ་འདུག་སེ་བལྟས་པ་ཡིན་ན། ང་ཚོ་བཅོམ་ལྡན་འདས་ཀྱི་རྗེས་འབྲང་ཐེག་པ་ཆེན་པོ་དང་ཐེག་པ་དམན་པ་དང་། ཨ་ནི་དེ་བཞིན་དུ་པའི་ལྟ་གྲུབ་མི་འདྲ་བ་འོ་དེ་ཚོ་གྲས་དེ་པའི་རྩོད་པ་པའི་དངོས་གནས་དྲང་གནས་ཀྱི་པའི་སེམས་ཀྱི་ནང་ནས་པའི་ཆགས་སྡང་གི་བློ་དང་འདྲེས་ནས་རྩོད་པ་རྩོད་ན། བཅོམ་ལྡན་འདས་བཞུགས་ཁྲིའི་སྒང་ནས་བཞེངས་བྱས་མ་བྱེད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 ་ཟེར་ནས་གསུང་ཡ་ཡིན་པ་ད་ཐག་ཆོད་ཀྱི་རེད་པ། ད་ང་ཚོ་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འབྲང་གཅིག་པ་རེད། ང་ཚོ་ཚང་མ་ལོ་དངོས་གནས་ཅིག་ཙག་གི་ཙིག་གི་མི་འདྲ་བ་མི་འདྲ་བ་ཡོང་གི་ཡོད་རེད་དེ། ཡིན་ནའི་ང་ཚོ་ཚང་མ་ལོ་བཅོམ་ལྡན་འདས་ཨོ་ཤཱཀྱ་སེང་གེ་དེའི་བུ་སློབ་ང་ཚོ་གཅིག་གྱུར་རེད། ཨེ་ནི་ང་ཚོ་ཚང་མ་ལོ་ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞི། ཨེ་ནི། དེའི་ནང་ནས་ཡང་ལེགས་སྦྱར་ནང་ལ་ཕྱིན་པ་ཡིན་ན། ཨེ་ནི། བདེན་བཞི་མི་རྟག་སོགས་16་ཟེར་དེ་ཚོའི་གྲས་དེ་ང་ཚོ་ཚང་མ་ལོ་ད་ཉམས་ལེན་བྱེད་ཀྱི་ཡོད་རེད། སློབ་སྦྱོང་བྱེད་ཀྱི་ཡོད་རེད། ཟེར་ན་དེ་འདྲའི་ཅིག་གིས་ད་བསྟན་པའི་རྗེས་འབྲང་གཅིག་གྱུར་ཡིན་དུས་ཙང་ནས་ང་རང་ཚང་མ་ལོ་པའི་ཐུགས་མཐུན་ཁྲིམས་གཙང་པའི་སྟོན་པའི་བཀའ་དྲིན་རྗེས་སུ་གསབ་ཐུབ་ཡ་ཅིག་གིས། ཨེ་ནི་ང་ཚོ་ཚང་མ་ལོ་ཧུར་ཐག་བྱས་ཐུགས་མཐུན་ཁྲིམས་གཙང་ཡག་པོ་བྱུང་ཡ་དེ་དཔེ་གལ་ཆེན་པོ་རེད། ཨེ་ནི་ཚང་མས་ཐུགས་མཐུན་ཁྲིམས་གཙང་ཡག་པོ་ཅིག་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཨ་ནི། ང་རའི་ངོས་ནས་ཆ་བཞག་ནས་ད་གང་ལ་གཞི་འདུལ་བ་ལ་གནས། ནང་བྱང་སེམས་གསང་བ་གསང་སྔགས་ཀྱི་ཆོ་ག་དེ་ཡི་དེ་སྟན་ཐོག་གཅིག་ལ་ཉིན་རེ་བཞིན་དུ་བསམ་བློ་བཏང་བྱས་སྒོམ་རྒྱག་གི་ཡོད་རེད། འོ་ད་དེ་སྟོན་པ་བཅོམ་ལྡན་འདས་ལ་སྒྲུབ་པའི་མཆོད་པ་ཡིན། ཨ་ནི་ཁྱེད་རང་ཚོ་ཆོས་གྲོགས་རྣམ་པ་ཚོས་དེ་དགོངས་པ་བཅངས། ཨ་ནི་ཚང་མ་ལོ་པའི་ཐུགས་མཐུན་ཁྲིམས་གཙང་ཡག་པོ་ཅིག་འདི་ཡིན་མིན་ཡག་ཐག་ཆོད་ཡོད་རེད་ལ། ད་དུང་ཡིན་ནའི་པའི་ཐུགས་མཐུན་ཁྲིམས་གཙང་ཡག་པོ་བྱུང་ན་ཨ་ནི་ཚང་མས་ཧུར་སྐྱེད་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། འདིར་དེ་ད་ག་མི་ང་ཚོ་གདན་སའི་མཁན་པོ་དང་མི་བླ་ཆེན་དེ་འདྲའི་དེ་ཕེབས་བྱས་བཞུགས་ཤག་དེར་དེ་འདུག་ཆེད་མངགས་ད་ཕ་གིའི་གདན་ཞུ་དང་འབྲེལ་བའི་ཐོག་ནས་དེ་ཕེབས་པ་དེ་ཞེ་དྲག་དགའ་པོ་བྱུང་། ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། དེ་རིང་ད་ག་ཅིག་ང་ཚོ་མཉམ་དུ་ལ་ཡང་འཛོམས་ནས་ཅིག་མཐུན་པའི་འཚོ་བ་རུ་ཡོད་བསྡད་པ་དེ་ཡིན་ཏེ། ཨ་ནི་སོ་སོ་སོ་གྲྭ་ས་གྲྭ་ཚང་ལ་མར་ཕེབས་ཚར་རེ་བྱས་ཏེ། དགེ་འདུན་མང་ཚོགས་ལ་ཡ་ད་ང་ཚོ་ཚང་མ་ལོ་སེམས་ཀྱི་གཏིང་ནས་སྟོན་པ་གཅིག་གི་རྗེས་འཇུག་སྟོན་པའི་རྗེས་འབྲང་རྣལ་མ་ཅིག་བྱེད་ཀྱི་ཡིན་བསམ་པ་ཅིག་གིས། ཨ་ནི་སོ་སོ་སོའི་ཨ་ནི་གྲྭ་ཚང་ནང་ལ་མར་དགེ་འདུན་པ་ཚོ་ལ་དེ་ཨ་ནི་ཅིག་ཞར་དང་ཞོར་ལ་ཡ་སྐུལ་མ་རེ་གནང་ཐུབ་ན་ཡག་པོ་ཡོང་གི་རེད། ཨ་ནི་ཚང་མ་ལོག་གི་དུག་ལོག་དེ་འདྲ་ཞིག་གོན་ཕྱིན་ཆད་ལ། ང་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཅིག་ཡིན། ད་ངས་བཅོམ་ལྡན་འདས་ཀྱི་མཚན་ཤས་མ་འགྲོ་བ་ཅིག་གི་ཧུར་ཐག་པ་ཐག་བྱེད་ཀྱི་ཡིན་བསམ་པ་ཅིག་གིས་ང་ཚོ་དེ་པའི་སེམས་ལ་ཡ་པའི་རྡོ་ལ་རི་མོ་བརྐོས་པ་ནང་བཞིན་ཅིག་གི་པའི་དམ་བཅའ་བརྟན་པོ་ཅིག་དགོས་པ་རེད། དེ་ནས་བཅོམ་ལྡན་འདས་སྐྱབས་སུ་མཆི། ཡི་གེ་ཕྱག་དེ་གི་ང་ཚོ་མགོ་ལ་ཡ་ཐུག་བྱུག་བྱུག་གནང་ཡག་ཞིག་མ་གཏོགས་མུར་རྫོག་སྒོམ་ནས་ང་ཚོ་མགོ་ལ་བྱུག་ཡག་ཞིག་ཁྱོན་ནས་རེད་མི་འདུག་དཔེ་རེད། ཨེ་ནི་སྲིད་པ་ངོ་བོ་ཉིད་ཀྱིས་སྟོང་། ངོ་བོ་ཉིད་ཀྱིས་སྲིད་བྲལ་བྱེད། རང་བཞིན་དག་པའི་སེམས་ལྡན་པས། སྲིད་པ་དམ་པ་བྱེད་པར་འགྱུར་ཟེར་དེ་རེད། ཞེ་པོ་ཅིག་ཟབ་པོ་རེད་ཤག་སྲིད་པ་ངོ་བོ་ཉིད་ཀྱིས་སྟོང་ནས། སྲིད་པ་འཁོར་བའི་སྡུག་བསྔལ་འདི་ངོ་བོ་ཉིད་ཀྱིས་གྲུབ་བསྡད་མཁན་འགྱུར་བ་མེད་བསྡད་པ་ཞིག་མ་རེད། སྲིད་པ་གཏན་ནས་བཏགས་ཙམ་ཞིག་མ་གཏོགས་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ་རེད། ངོ་བོ་ཉིད་ཀྱིས་སྟོང་བ་འདི་ཡག་པོ་ཅིག་སེམས་ལ་ཤེས་ངེས་པ་བྱས་ནས་བསམ་བློ་བཏང་ན། ངོ་བོ་ཉིད་ཀྱིས་སྲིད་པའི་ངོ་བོ་རང་བཞིན་གྱིས་སྟོང་བ་དེ་ཡག་པོ་ཅིག་བསམ་བློ་བཏང་ཡོང་དུས། ངོ་བོ་ཉིད་ཀྱིས་སྲིད་བྲལ་བྱེད། རང་བཞིན་དག་པའི་སེམས་ལྡན་པས། སྲིད་པ་དམ་པ་བྱེད་པར་འགྱུར། ཨེ་ནི་ས་ལམ་གྱི་རྟོགས་པ་ཐོབ་ཐུབ་ཡ་ཞིག་ཡོང་གི་རེད་ཟེར་ནས། བཅོམ་ལྡན་འདས་ཀྱིས་དེ་འདྲ་གསུངས་འདུག་ག། དེ་ཚེ། ང་རང་སྣང་བ་རུ་འདི་མགོ་ལ་མར་འདུག་སེ་བྱུག་བྱུག་གནང་བྱས་ཨེ་འདུག་སེ་མར་གསུངས་པའི་བཟོ་ཅིག་སྣང་བ་ཤར་ཡོང་གི། ཨེ་ནི་དུས་ཀྱི་མཐའ་ལ་ཡ་ད་སྐྱེས་པའི་བཅོམ་ལྡན་འདས་ཀྱི་རྗེས་འབྲང་ཅིག་ཡིན། འོ་ད་རྒྱལ་བའི་དགོངས་པ་དང་མཐུན་པ་ཞིག་ཧུར་ཐག་བྱེད་ཀྱི་ཡིན། ད་ལྟ་བར་དུ་ཧུར་ཐག་བྱས་པ་ཡིན། ད་དུང་ཧུར་ཐག་བྱེད་ཀྱི་ཡིན། ཨེ་ནི་ཤེས་རབ་སྙིང་པོའི་གཞུག་གུ་དེ་གསུངས་པ་ནང་བཞིན་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ནས་འདུག་ཟེར་ནས་ཡ་ས་ལམ་བགྲོད་ཐུབ་ཡ་ཅིག་གི་བྱེད་ཀྱི་ཡིན་ཟེར་ནས། ཨེ་ནི་བཅོམ་ལྡན་འདས་ཁྱེད་རང་ལ་ཡ་ངས་དེ་ཁས་ལེན་ཞུ་གི་ཡོད། ཨེ་ནི་བཅོམ་ལྡན་འདས་ཀྱིས་སྐྱབས་འཇུག་གནང་རོགས་གནང་། ཨེ་ནི་ང་རང་ཚོ་ཚང་མ་ལོ་སྟོན་པ་བཀའ་དྲིན་ཆེ་དེའི་རྗེས་འབྲང་གཅིག་གྱུར་རེད། ཨེ་ནི་ཕྲན་བུ་ཕྲན་བུ་ཅིག་གི་ཆོས་སྐད་འདྲ་མི་འདྲ་ཡོད་པ་རྒྱུ་མཚན་དུ་བྱས་ཏེ་ཨེ་ནི་ཤོག་ཤོག་དེ་མ་བྱས་པ་བྱས། སྟོན་པ་གཅིག་གྱུར་ཅིག་ཡིན་བསམ་པ་བྱས་ནས། ཨེ་ནི་ཚང་མ་ལོ་ཐུགས་མཐུན་ཁྲིམས་གཙང་། ཐུགས་མཐུན་པོའི་ཐོག་ལ་ཁྲིམས་གཙང་ཟེར་དུས་ཙང་ནས་བཅོམ་ལྡན་འདས་ཀྱི་དགོངས་པ་དང་མཐུན་པ་ཅིག་གིས་ང་རང་ཚོ་ཚང་མ་ལོག་གིས་ཧུར་ཐག་པ་དང་གནང་དགོས་རེད། ཨེ་ནི་ང་རའི་ངོས་ནས་སྟོན་པའི་རྗེས་འབྲང་རྣལ་མ་ཞིག་བྱེད་ཡག་གི་དམ་བཅའ་བརྟན་པོ་བཞག་ནས་ཉིན་རེ་བཞིན་དུ་སྟོན་པའི་བཀའ་དྲིན་དྲན་པའི་སྒོ་ནས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོམ་བྱས་འགྲོ་གི་ཡོད། ཨེ་ནི་ཁྱེད་རང་ཚོ་ཆོས་གྲོགས་ཚང་མ་ལོག་ད་ག་ནང་བཞིན་གྱི་དངོས་གནས་དྲང་གནས་ཀྱི་སྟོན་པའི་དགོངས་པ་དང་མཐུན་པ་ཞིག་གིས་སྟོན་པའི་རྗེས་འཇུག་རྣལ་མ་ཞིག་བྱེད་ཀྱི་ཡིན་དགོངས་གནང་བྱས། ཨེ་ནི་དུས་ཀྱི་མཐའ་འདི་ལ་ཞིག་སྟོན་པའི་བསྟན་པ། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཟེར་དེ་ཨ་དེ། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའི་གནས་ཚོ་ལ་སྟོན་པའི་བསྟན་པ་ལ་ཡང་དོ་སྣང་གསར་པ་སླེབས་ཀྱི་འདུག་ག། ཁྱབ་ཀྱང་ཉམས་པར་གྱུར་པའི་གནས། རྒྱ་ཧོར་བོད་གསུམ་ཟེར་བ་དེ་ཚོ་གྲས། ལན་གཅིག་པའི་བསྟན་པ་པའི་ཁྱབ་གདལ་ལ་ཕྱིན་པ་རེད་དེ། ཡང་བར་སྐབས་ཏོག་ཙམ་ཉམས་ནས་ཡོད་པ་དེ་ཡིན་ཏེ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནི། ཅིག་རྒྱུ་དངོས་པོའི་དོན་དག་དང་གཏམ་གྱི་དོན་དག་ལ་མ་ཡིན་པར་ཕན་པ་འབའ་ཞིག་གི་བསམ་བློ་བཏང་ནས་ཨེ་ནི་ལྟ་སྒོམ་སྤྱོད་གསུམ་ཡ་མ་བྲལ་བ་ཞིག་གི་ཐོག་ནས་འདུག་སྟོན་པའི་ཨེ་ནི་བསྟན་པ་དེ་ཕར་མི་ཉམས་གོང་འཕེལ་ཉམས་པ་སོར་ཆུད་ཡག་པོ་ཞིག་ཡོང་ཐུབ་ཡག་ཅིག་གི་ཨེ་ནི་སྟོན་པ་བཅོམ་ལྡན་འདས་ཁྱེད་རང་ད་ངའི་དཔང་པོ་ཡིན། ཨེ་ནི་ཨ་ད་བར་དུ་ཧུར་ཐག་བྱས་པ་ཡིན། ཨེ་ནི་ད་དུང་ཡིན་ནའི་ཧུར་ཐག་བྱེད་ཀྱི་ཡིན། ཨེ་ནི་སྟོན་པ་དང་འཕགས་པ་སྤྱན་རས་གཟིགས་ཁྱེད་རང་གཉིས་ད་ངའི་སྤྱི་གཙུག་ལ་ཡ་འབྲལ་མེད་བྱས་ནས་བཞུགས་རོགས་གནང་། ཨེ་ནི་ངས་ཨ་ད་བར་དུ་ཧུར་ཐག་བྱས་པ་རེད། ད་དུང་ཡིན་ནའི་ཧུར་ཐག་བྱེད་ཀྱི་ཡིན། ཐུགས་རྗེ་ཆེ།